ཚང་མ་ལ་ལ་ཡང་བསྐྱར་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་པད་མ་ཆོས་སྒྲོན། ད་རིང་ངས་གནས་སྐོར་འགྲོ་ཡ་ཡིན། ནང་མི་མཉམ་དུ་གླང་ལུང་བསྟན། གླང་ལུང་བསྟན་གནས་སྐོར་འགྲོ་ཡ་ཡིན་ལ་ཡ། ང་ཚོ་སྤྱིར་བཏང་གི་ད་ལོ་གསར་པ་ལབ་ར། ལོ་གསར་པ་སྐབས་སུ་ཨ་ནི་ང་ཚོ་སྤུན་ཀྱག་དང་ཡིན་ན་རེད། མི་ཚང་མ་བོད་པ་ཡིན། ང་ཚོའི་སྤྱི་ཚོགས་སྤྱིར་བཏང་གི་ཨ་ནི་ཚང་མ་གནས་སྐོར་འགྲོ་ཡི་རེད་ར། ཨ་ནི་ད་རིང་ང་ཚོ་ད་གླང་ལུང་བསྟན་བྱས་སྔོན་ལ། གླང་ལུང་བསྟན་སྔོན་ལ་ང་ཚོ་འདི་ལ་འགྲོ་ཡ་ཡིན། ཀླུ་ཁང་རྒྱ་ལ་འགྲོ་ཡ་ཡིན། འདི་ང་ཚོ་ཚང་མ་མཉམ་དུ་ཕེབས་ཤོག་ལ་ཡིན། ཨ་སོ་པོ། ཅིག་ལ་ད་ཁ་ཤས་ཚིག་ཁ་ཤས་ཤིག་ཡ་ཡ་ཡ། ད་ང་ཚོ་ད་དེ་རིང་ལོ་གསར་པ་ནང་གནས་སྐོར་འགྲོ་གི་ཡོད། ད་ང་མི་ལོ་84ཡིན། ད་ཞག་ལོངས་འགྲོ་ཟིན། མི་སྤུ་ར་སངས་རྒྱས་ཐང་སྐྱིད་ལ་ཞག་ལོངས་ཤུལ་ཅི་སང་སང་ཐོན་དུ་སོང་བར་བར་ཆད་མི་ང་ཚོ་སྨོན་ལམ་རྒྱག་འོང་གང་ག་ལ། དེ་འདྲས་ཅིག་འགྲོ་གི་ཡོད། ད་སྐྱིད་པོ་དགའ་བོ་འདུག་ད་ན་ཚ་མེད། ད་སོང་དཔེ་མི་སྲིད་ལ་སྐྱིད་པོ་ཡོད། ངེད་ཚོ་ཅི་ལེ་མ་ལེ། ཨོ་བཀྲ་ཤིས་བདེ་ལེགས། ཨོ་ད་ང་ཚོ་ཀླུ་ཁང་རྒྱ་མཇལ་ག་སླེབས་ཡིན་དེ་ལ། ཨ་ཤ་ཤམ་པ། ན་ཚིག་ཞུ་ཅི་ཞུ་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལ་ཡིན་ངས་ཨ་ཙི་ར་ཨ་མ་ཚང་མ་རེད། ཨ་ནི་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། སྐུ་གཟུགས་གསལ་ཐང་། ཡོ་ཡོ། ད་འདི་ནས་མ་ན་ཟེར། སེ་ར། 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 ཧའི་ལབ། ཧའི་ལབ། སེ་ར་དེ་ཅི། ཧའི་ལབ་སེ་ར། ངུ་ཙམ་ངུ་ཙམ། No, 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 no. ད་ད་ལྟ་སྦུག་ལ་ཡ་ཀེམ་ར་ཁྱེར་གྱི་ཡོད་མེད་ཧ་གོ་མ་སོང་། ད་རིང་ད་འདི་ན་ཧ་ས་ཀླུ་ཁང་རྒྱ་ལས་དེ་ས་ཆ་དེ་ཡ་རང་བྱུང་གི་བྱུང་རྒྱུ་རེད་ཡ། ཀླུ་དེ་རང་བྱུང་གི་ག་ལ་བར་ལང་རེད་ལ་བར་ག་ལ་བར་ཨོ་འགྲོ་ཆེ་ལ་སིན་དེ། ང་ཡག་པོ་ཡག་པོ་ཤེས་ཀྱི་མེད་ད། ཨ་མ་ལགས་ཀླུ་ཁང་རྒྱ་སྐོར་ལ་དེ་བཤད་ཡོད། ཀླུ་ཁང་རྒྱ་ཀླུ་དེ་ཡོད་ར། ཨོ། ཀླུ་ཁང་གྱེན་ལོག་རྒྱུ་རེད་ར། ཨོ་ནི་ཡག་པོ་ལབ། དངོས་གནས་ལས་མི་ལྟ་ཡོད་ར་ད་དེ་ལྟ་ངེས་ཡོད་ར་ད། ཀླུ་ཡོད་ར་ཡ་གངས་རྒྱལ་ལོག་དེ་དེ་འཇོ་རེད། ཀླུ་དེ་ཡར་ཕེབས་དུས་ཀླུ་ནས་ཡར་ཕེབས་དུས་ནས་ནེ་པ་ལི་རྒྱལ་པོས་གས་ད་ཕེབས་བསུ་ཞུ་བ་མ་ཕྱིན་པ་ར། ནེ་པ་ལི་རྒྱལ་པོ་དེ་ག་དུས་ནས་དེ་ཡོང་བྱུང་བ་རེད། ཀླུ་རྩ་ལོ་ལ། དངོས་གནས་རེད་དེ་འདི། དངོས་གནས་རེད་ད་དེ། ནེ་པ་ལི་རྒྱལ་པོ་དེ་སང་ཀླུ་དེ་དང་གཅིག་པ་གཅིག་རྐྱང་ཞིག་འཇོག་ཅིག་བ་ལ་ཇུ་ལ་ཡོད་རེད། བ་ལ་ཇུ་ལ། ཆུང་ཆུང་། ཨ་ལེ། ཨོ་ཁེ། ཨ་ཅེ། བཀྲ་ཤིས་བདེ་ལེགས་ལབ། བཀྲ་ཤིས་བདེ་ལེགས་ལབ། བདེ་ལེགས། བཀྲ་ཤིས་བདེ་ལེགས། ནམ་སི་ཀར། ནམ་སི་ཀར་ལ་ས་ཅི། ཨོ་ཁེ། ད་དེ་པར་རྒྱག་ཆུ་མེད་ཧ་གོ་མ་སོང་ར་ཡ། དམག་མི་སྐབས་ཅིག་བཏང་གི་ར་པར་རྒྱག་ན། ད་ཨེ་འདི་རོ་ཞིག་ཏུ་ཞིག་ཏུ་སྐ། ད་ཨེ་འདི་རོ་ཞིག་ཏུ་ཞིག་ཀླུ་ཁང་རྒྱ་ལ་ན་མི་དེ་ཚོ་འདི་སུ་བྱ་ཡི་རེད། རང་བྱུང་གི་བྱུང་རྒྱུ་ར་ཨམ་ལ། རང་བྱུང་རེད། རང་བྱུང་ར་དེ། རང་བྱུང་རེད་ལ། ང་ཚོ་ཚང་མ་འགྲོ་དེ་རེད། ཁྱོད་ཚོ་ཇ་འཐུང་མེད་ན་ཕི་གའི་ཇ་ཁང་ཇ་ཟ་འདྲ་མ་འདྲ་ཡོད་ད། ཞོགས་ཀས་ཕི་གི་ཞུ་དེ་ཇ་ག་འཐུང་འཐུང་འདུག་དཔེ་སྨོན་ལམ་རྒྱབ། སྨོན་ལམ་སྨོན་ལམ། ཨ་ཅེ་སྨོན་ལམ་རྒྱབ། ཨ་ཅེ་ལོ་90ཐམ་པ་རེད་ད། ཨ་ཅེ་ལོ་90ད་དེ་འདུག་ལོ་90། ཡག་པོ་མེད་ལ་སྐོར་ད། ང་ཡིན་ལབ་པ་ཞིག་བ་རེད་ད། བདེ་སྐྱིད་མཛེས་མ་ཡིན་པའི་ཁུལ་རེད་མོ་ས་ཐོག་ལ་བདེ་སྐྱིད་མཛེས་མ། ཨ་ནེ་བ་ནི་མ་ཤ་མོ་ས་ལ་པ། རེད་མི་འདུག་པོ་པོ། दाइको जस्तो बाइक भयो त। སྨོན་ལམ་རྒྱབ་ཡིན་པས། དངོས་གནས། དངོས་གནས་ཡིན་ཆོག་རྗེས་ཡིན་ད་ཀླུ་ཁང་རྒྱ། ཀླུ་རྗེས་ཡིན། ཨོ་ཡ། དཔེ་ཁག་ཡིན་ཡིན། ཨ་ཙེ། ཨོ་ཁེ། ཨོ་འདི་ཆུ་དེ་མིན་ཏེ་ད་ཅི་ནང་ལོགས་ལ་ང་ཡི་ཀླུ་ག་ཅི་དེ་པར་དེ་སྟོན་ས་བི་ཌིའོ་ཅིག་སྟོན་ས་བ། ཨོ་འདི་ག་ཅི་ཆུ་རེད་ལ་མིན་ཏེ་འདི་ཆུ་དེ། སོ་སོ་ལ་མཆོད་པ་བྱེད་ན་མིན་ཏེ་གཏོར་གི་ད། འོ་ཡིན་བྱེད་ན་ང་ཚོ་གཟུགས་པོ་ནང་ལོགས་ལ་གཉན་འབུར་ཡིན་ན་རེད། འབུ་རུ་ཡིན་ན་རེད། ག་རེ་ཡིན་ན་འོ་དེ་ཐོན་གི་མ་རེད་ལ། འདི་བི་ལིབ་ཅིག་རེད་ད་ད། ང་ཡ་ཆེ་བ་ག་རེ། ཨོ་དེ་ལ་ཚང་མ་བྷྲེག་ཕཱསི་ཤི་དེ་ཤ་དེ་ལ། ཨོ་ད་འདི་ངའི་ཞོགས་ཇ་རེད། པོ་པོ་ཡི་པུ་རི་དང་ཇ་ཟ་ཡི། ད་པུ་རི་དང་ཇ་ཟ་མཁན་སུ་ཡོད་རེད་པོ། པུར་ཇ། པུར་ཇ་པུར་ཇ་ཟ་ཡི་རེད་ས། སྣ་ལ་གི། ཨ་མ་ཨ་བའི་ནི་ཤ་ད་ཨ་མ་ད། ཙམ་ཟ་ཡོད་རྒྱུ་ནི་ཟིན་ཡང་། ད་དེ་འདྲའི་ཆ་ཟ། ད་ངས་ཁོ་ཚོ་སྟོན་གོ། ཨོ་ཨོ་སོ་རི་སོ་རི་སོ་རི། ད་དེ་ཁྱོད་ཟ་ཟ་ཡིན་པས་ཁྱོད་ཚོ། ཨ་ཡམ་ལ། ད་ཁྱེད་ཚོ་ཟ་རྒྱུ་ཡིན་པས་ག་འདྲ་རེད། ད་འདི་ད་ཞོགས་ཀས་ཞོགས་ཀས་ཅིབ་ཟ་དེ་ཤི་ད་ནི། མི་ཆེ་ཤོས་དེ་ཞོགས་ཀས་ཞོགས་ཀས་ཅིབ་ཟ་དེ་ཤི། གང་ཟ་ཡིན་ཁྱེད་ཚོ་སྟོན་ད། ང་ཚོ་དེ་ཞོག་ཁོག་ཞོག་ཁོག་ཁ་ཚ། ཨ་ནི། བལ་པོའི་གི་ཁ་ཚ། ཁ་ཟས། ཁ་ཟས་རེད་ཨ་ནི་ཞོག་ཁོག་བག་ལེབ། ཞོག་ཁོག་བག་ལེབ། ཨ་ནི་ཇ། ཇ་དང་། ཇ་དང་མངར་མོ། དྲི་མ་གཅིག་ལས་ཡོད། ང་ཚོ་ད་ལྟ་འདི་གླང་རི་ལུང་སྡེ་འདི་དང་འདི་རི་འདི་སྦུག་ལ་འོང་གི་རེད་ར་མི་འདི། འདི་ཤི་བ་པུ་རི་ནཱ་གར་ཇུ་ན་ས་ར་རཱ་སི་ཊྲི་ཡ་ཧ་ར་ནི་ཀུན་ཇ། यो नेसनल पार्क पनि हो दाइ? National park हो यो, निकुञ्ज राष्ट्रिय निकुञ्ज। ए, नेसनल पार्क पनि रे ल। Okay, okay, okay. हिँड्नलाई गाह्रो छ, यहाँ चाहिँ सबै जनावरहरू छ क्या। ཨེ་ཨེ་ཨེ། སེམས་ཅན་ཚང་མ་ཡོད་རེད་ལ་མི་འདི་འདི་སྦུག་ལ། ཨ་ནི་འདི་ཕྱིན་ནས་ཁོང་ཚོ་གི་ཨེན་ཊི་རི་སྦུག་ལ་སྤྲད་ཁག་པོ་བྱེད་ཀྱི་རེད་ལ། ང་ཚོ་ཡི་ད་འདི་ལ་སི་པི་ཀར་ཁྱེར་ནས་སླེབས་ཡིན་པ། སི་པི་ཀར་བེད་སྤྱོད་བཏང་ཆོག་རེད་བསམ་སོང་སྟེ། ཝོག་ཅེ་ཀིང་ནས་ཁོང་ཚོས་སི་པི་ཀར་བེད་སྤྱོད་ཁྱེར་ཆོག་མ་རེད་ལ། ཁ་ཅིག་འདི་སེམས་ཅན་འདྲ་བོ་དང་འདི་བཞག་ཡོད་ར། ཨ་ནི་འདི་ལ་ཌིས་ཊརབ་འདྲ་བོ་བྱེད་ཀྱི་རེད་ལབ་ནས་མི་འདི་ཁོང་ཚོ་ཞེད་ནས་མི་སྐད་ཞེད་རེད་ལབ་ནས་མི་འདི། ཨ་ནི་སི་པི་ཀར་འདི་ཚོ་བེད་སྤྱོད་བཏང་ཆོག་མ་རེད་ལ། ཨ་ནི་འདི་རེད་ཤག་ལམ་ཁ། त्यही भएर यहाँ हल्ला खल्ला के उनी यता राजा घर छ नि यता। यता चाहिँ यो राजालाई दरबार दिएको छ नि अहिले। अझै एक दिन बस्ने, 3 दिन लाग्छ। तपाईँ उता जाने भयो भने। तल। आलस्यामा जानु पनि कति लिन्छ? हजुर? आलस्यामा जानु पनि कति लिन्छ? हामी गएर, हामी हलेसी गएर एक दिनमा उताबाट एक दिन गएर, यताबाट गयो, उताबाट फर्केर आएको 20,000 लिन्छ। 20,000? 2 दिनको होइन? तपाईँ 3 दिन, 3 दिन पऱ्यो भने चाहिँ अलिकति बढ्ने भयो। གླང་རི་ལུང་སྡེ་ལ་ནི་རི་ཅིག་སྒང་ལ་ཆགས་བསྡད་འདུག་ད་མི་མང་པོ་སླེབས་བསྡད་ཤག་དེ། འདི་བཞིན། འདི་བཞིན་དེ་དེ་ར། རྔན་པ་འདྲ་བོ་བཙོང་ཡ་དང་དེ་ཚོ་ཁོང་ཚོ། རྔན་པ་ཉོ་ལོག་མི་འདུག་ད་འདི་རྔན་པ་འདུག་ད། འདི་འདྲ་བྱས། ད་འདི་ཆུང་ཆུང་དེ་དྲན་གྱི་འདུག་ཆུང་ཆུང་སྐབས་སུ་མི་འདུག་འདི་སྒང་ལ་ང་ཚོ་འཛེག་གི་རེད། ཨ་ནི་འོག་ནས་སིན་ལྟ་ཡི་རེད་བྱས། སྔོན་མ་སྔོན་མ་ཡིན་ན་ཨ་ནི་ཤོག་གུ་རོགས་ཞིག་རེད། ང་ཚོ་བསྣམས་ནས་གཡུག་གི་རེད་བྱས། ད་འདི་ཤོག་གུ་དེ་དེང་སང་མི་འདུག་ཤག་ད་དེ། ཝོག་ང་ཚོ་གི་སི་ཊི་ལ་འོ་ར། ཚང་མ་འདི་ནས་མཐོང་གི་རེད། འདི་རེད་འདི་སྒང་ནས། འདི། དཔེ་སྙིང་རྗེ་མོ། འདི་ས་ཆ་བར་དུ་ར་མི་ཁ་ཤས་ག་ལ་བ་ར་སའི་ཀི་ལིང་བྱེད་བྱེད་ནས་སླེབས་འདུག་ཤག་སྐྱིད་པོ་ཡོད་ས་རེད་བྱུང་བ། རོགས་པ་དང་འདི་མཉམ་དུ་སླེབས་ཕྱིན་དལ་དལ་ལ། འདི་ཕྱིན་འདི་ད་དེ། ད་དེ། ཁ་བཏགས་དང་འདི་ཚོ་རེད་ཤག་ཨེ་འདྲ་འདུག་འདི་ད་ང་ཆུང་ཆུང་སྐབས་སུ་འཛེག་ཡོད་དྲན་གི་འདུག་འདི་སྒང་། ང་ཚོ་འཛེགས་འདྲི་དེ་འདྲ་བྱས་ནས་ཡ་སྒང་ནས་ཡ་ཝོག་སིན་ཚང་མ་མཐོང་གི་རེད། གླང་རི་ལུང་སྡེ་ག་ཅི། མིན་ལུང་སྟོན་ས་དེ་དེ་རེད་ལ་སྟ། སྒྲུང་གསལ་བོ་ལ་ན་སུ་གང་ཅིག་ལ་བཤད་འགྲོ་ཞིག་མི་འདུག་མི་འདུག་གང་ནས་གང་རེད་ལ་སྒྲུང་ཅིག་ཡོང་གི་ར་རྒྱབ་ལོགས་ལ་གནས་ས་གི། འདི་ཧ་གོ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་གནས་མཇལ་ས་ཅིག་སླེབས་འདུག་ག་སུ། ཨེ་འདྲ་ཞིག་རེད་ཤག་ཁྱེད་ཚོ་ཧ་ཤ། ཁྱེད་ཚོ་ཧ་ཤ། པར་རྒྱག་ས་འདྲ་མི་འདུག་ཡ། ཨེ་འདྲ་ཞིག་རེད་ཤག་མི་འདུག་ལྔ་དེ། ཡོད་རེད་པ་ན། ལྔ་དེ། གྲངས་ཀ་ཅིག་བརྒྱབ་ན་ཡོད་རེད། ད་གཉིས་ཀྱི་རིགས་མ་ར། གཞན་པ་ཁྱེད་ཚོ་མོ་འདྲ་འདུག་ཨ་ལས་ཨ་ནི་ཁྱེར། འོ་མ་པ་ཀེ་ཅི། ཆུ་མེད་ག་ཚོད་བཞག་པ་ཏིའུ་པ་ཏི་གོ། སྨོན་ལམ་ཞུ་གི་འདུག་ད་ཅི་ཡང་ནི། སྨོན་ལམ་ཞུ་གི། གར་ད་ཚང་མ་ནད་པ་རོ་འདི་འདུག་གནས་སྐོར་སླེབས་འདུག་སུ་ཞིག་གང་ལ་སོ་སོའི་སྡིག་པ་དེ་དག་བར་ད། སོ་སོ་གང་ར་ཉེས་པ་བཏང་གི་རོ་ཞིག་གདོང་པ་ཚང་མ་ད་ད། འདུག་འདུག་འདུག་ལྷན་རྒྱས་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་དཔེ་དགའ་པོ་ཆགས་སོང་། ཨ་ནི། ཨ་ནི་དེ་རིང་ལོ་གསར་པའི་ནང་ལ་ང་ཚོ་དེ་གནས་སྐོར་སླེབས་བྱས་དགའ་པོ་ཞེ་དྲག་བྱུང་སོང་། ཤིང་འདི་ཁ་རས་འདི་པིའུ་རེད། དེ་ལས་ང་རང་རྣམ་པ་ཞེ་དྲག་མེད་ཙང་འདི་ཁ་རས་ད་རྒྱབ་བྱས་བཞག་བཞག་ཡོད། ཨེ་ཡ་ཡ་ཚང་མ་ཚེ་རིང་། ཨ་ནི། རབ་བརྟན་བླ་མ་ཁྱེད་ལས་ཡོད། ཨ་ཅེ་ཁྱེད་ལས་ཡོད་ད། ཡ་ཚེ་རིང་བཀྲ་ཤིས་ཚེ་ཡ་ཧེ་ང་། འདི་ག་གཅིག་པུ་རེད། དེ་མི་ཚེ་ཁོ་ཁོ་མི་ཚེ་ཚེ། ཚེ་རིང་བཀྲ་ཤིས་ཚེ་འདི་གཅིག་པོ་དེ་སང་འགྲོ། ཨོ་ཁེ། བའི། བའི། བའི་ལབ། བའི་ལབ། བའི། བའི་ལབ། ཀེམ་ར་ནས་འདི་བྱིན། ལག་པ་འདི་བྱིན། ཀེམ་ར་ཨེ་འདི་ལག་པ་བཀག་ཡ་ལག་པ་བཀག་ལག་པ་བཀག་མ་རེད། ཨེ་འདི་བྱིན། ལག་པ་བཀག་པ། ཀེམ་ར་ལག་པ་མི་ཚེ། ད་དེ་ཀྲི་མོ། ད་འདི་བྱ་ཤ་དེ་ངས་ཟེར་ད་ཆུང་མ་ཁྱེད་ཚོ་ལ་རེ་སི་པི་ལབ་འོ་ལོ། བྱ་ཤ་དེ་ཨ་ལུ་བྱས། མ་ཡི་ཤ་ཤ་ཤ་ད་ཤ་ང་ཤ་ཁོང་པ་ཉོས། འདི་ག་རེ། ཕིང་། འདི་རང་ད་རིང་ཨའི་ཊམ། ཨ་མ། མ། ཨ་མ། ཨ་མ། ཨ་ནི་ང་ཚོ་དེ་ལ་ཁ་ཆེ་རེད། ང་རུ་མ་སྐྱིད་པ་ནང་དེའོ། ད་དེ་ལ་ཆ་དང་གོས་རེད་ལ། ཆ་བ་ནང་ནི་རེད། ཆ་བ་ནང་ནི་རེད། ཨ་ཅེ་གང་ས་དེ། འདྲེ། ཞིམ་པོ་དེ། ཅིག་བཏུང་ངའི་མོ་ག་དེ་མཉམ་ལ། བཏུང་ངའི་མོ་ང་ལ་མོ་ཁྱོད་རང་ས། བཏུང་ངའི་མོ་ག་ལེ། ཨ་ལེ། ཨ་ལེ་ཝའོ་གྲང་མོ་བཏུང་ཡ་ཧྲ་གེ་མོ་ཨིན་ལ། ཟ་ཤོ་ཨ། པོ་པོ། སྐྱིད་པོ་ཆགས་ཟེར་ད་ད་རེད། ད་རྐུབ་མ་སྟོན་ད་ང་ལ་གདོང་པ་སྟོན་ད། གདོང་པ་སྟོན་སྐད་ཤིག་ད་གནས་མཇལ་དཔེ་མི་སྲིད་ནས་ཡག་མོ་རེད། ཡ་ཡ། ད་ཡུལ་ཤི་ཤི་ཤི་དེ་ངའི་བི་ཌིའོ་ལ། ན་བོ་ད་ཤི། ཙི་རིན་ཏྲེ་ཁྱི་ནི་དེ་རེད། ཁ་ཁོ་དེ་རེད། ཨ་ངོ་ཀྲུ་ཀྲུ་བཏང་ད། ཨོ་རེད་ཚོ་རེད། ཨ་ཞིམ་ད་ཧོ་ད། ཨ་ནི་མོ་རང་རེད། ཨ་ངོ་མོ་རང་རེད། ད་ཀོ་ནི། ད་དེ། ཀར་མ་འདི་རྒྱལ་ས་ཚང་མ་མཐོང་གོ་རེད་ད་དེ་ཉ། མི་ཉོབ་ཏོ་རྒྱ་ད་དེ་འདྲ་ཟེར་རེད་འདུག་ཨེ་ཚར་སོང་ད་རིང་། གནས་སྐོར་ཚར་སོང་། We are going back now. འགྲོ་ཡིན། ལོག་འགྲོ་ཡིན། ཨོ་ད་ད་རིང་ང་ཡི་བི་ཌིའོ་འདི་འདི་ག་སང་རེད། ཨ་ནི་སྐྱིད་པོ་དཔེ་བྱུང་སོང་། ད་གནས་སྐོར་ད་རིང་འཁོར་སོང་། མི་འདྲ་ཡག་པོ་ཞིག་འཁོར་སོང་། ཨ་ནི་སྐྱིད་པོ་བཏང་ཡིན། ཨ་ནི་ད་རིང་ཁྱེད་ཚོ་ཡང་སྐྱིད་པོ་ཆགས་ཡོད་ཀྱི་རེད། ངའི་བི་ཌིའོ་འདི་ལྟ་ནི། ཨ་ནི་འདི་ལ་དགའ་པོ་བྱུང་ཡིན་ན་like, share, comment, subscribe བྱེད་རོགས་གྱིས། ཨ་ནི་གཞུག་ལ་ངའི་བི་ཌིའོ་ཡག་པོ་ཡག་པོ་ལྟ་ཡ་ཐབས་ཤེས་བྱེད་དགོས། Bye bye.